གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་159་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་རྣམ་པ་ལྷན་རྒྱས་ལ་ཀརྨ་རི་ཆི་ཞེས་པ་དེ་ཨ་ནི་ག་འདྲ་ཡིན་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ཕྱི་ཟླ་9་པའི་ཚེས་9་ཉིན་གྱི་ཐོ་རེངས་ལ་ཡང་ཨ་ནི་ཀརྨ་རི་ཆི་ཤར་གྱི་ཡོད་དུས། ཀརྨ་རི་ཆིའི་ཕན་ཡོན་གྱིས་ཨ་ནི་ཆུ་བོ་ཐམས་ཅད་སྨན་ཆུ་དང་བདུད་རྩིར་གྱུར་ཏེ། དེའི་རིང་ལ་ཡང་ཨ་ནི་ཆུ་རྒྱས་པ་ལ་སོགས་གཙང་སྦྲ་འཕྲོད་བསྟེན་བྱས་པ་ཡིན་ན་ཨ་ནི་གཟུགས་པོའི་གྲིབ་དང་འབག་བཙོག་དང་ནད་ཡམས་ལ་སོགས་པ་ཚང་མ་ཡག་པོ་བྱས་ནས་དག་གི་རེད། བྱས་ཙང་ཀརྨ་རི་ཆི་ཤར་བའི་ཉི་མ་བདུན་འདིའི་རིང་ལ་ཡང་རྒྱ་ཆེའི་མི་མང་གིས་ཨ་ནི་ཆུ་རྒྱས་པ་དང་གཙང་སྦྲ་བྱས་པ་ལ་སོགས་གནང་ཡིན་ན་ཨ་ནི་ནད་ཡམས་ཀུན་སེལ་ཏེ་ལུས་ཁམས་བདེ་ཐང་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད་ཟེར་ནས་སྔོན་འགྲོ་འདུག་ཞུ་ཡ་བྱས། བྱས་ཙང་ད་རྣམ་པ་ལྷན་རྒྱས་ལ་ད་ཀརྨ་རི་ཆི་དེ་མིང་དེ་ཐོབ་སྟངས་དེ་རི་ཆི་དེ་ཟུར་ཆག་བྱས་ཨ་ནི་བོད་ནང་ལ་ཡང་ཀརྨ་རི་ཆི་ཤར་སོང་ཟེར་བྱས་ནས་འདུག་ཟེར་ནས་བཤད་སྲོལ་ཡོད་རེད། རི་ཤི་ཟེར་ན་ཨ་ནི་སཾ་སྐྲྀཏ་སྐད་ཆ། དེང་སང་ང་ཚོ་རི་ཤི་ཀ་པུར་དེ་འདྲ་གསུང་འདུག་ཨ། འོ་དེ་རི་ཤི་དེ་རེད། རི་ཤི་ཟེར་ན་ལྷ་ཡི་དྲང་སྲོང་། ཨ་ནི་དམིགས་བསལ་ལྷ་ཡི་སྨན་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས། འོ་ཁོང་གི་མཚན་ལ་ཡ་རི་ཤི་ཟེར་ནས་ཞུ་གི་ཡོད་དུས་ཨ་ནི་ཀརྨ་དེ་བཤད་དུས་ཨ་ནི་ཀརྨ་རི་ཤི་ཤར་སོང་ཟེར་ནས་འདུག་ཟེར་ནས་ཞུ་གི་ཡོད་རེད། ཡང་ང་ཚོའི་རྩིས་གཞུང་ནང་ལ་ཡ་ཀརྨ་རི་ཤི་དེ་ག་འདྲ་བྱུང་བ་རེད་ཟེར་ན། ཀརྨ་རི་ཤི་དེ་ཨ་ནི་ནོར་བུ་ཀེ་ཏ་ཀ་ལས་གྲུབ་པའི་ཨ་ནི་སྐར་ཁྱིམ་ཞིག་ཡིན་པ་གསུངས་ཡོད་རེད། ནོར་བུ་ཀེ་ཏ་ཀ་ཟེར་ན་ནོར་བུ་ནང་མཆོག་གྱུར་ཅིག་རེད་བ། འོ་འདི་ལས་གྲུབ་པའི་སྐར་ཁྱིམ་ཅིག་ཡོད་པ་དེ་ལ་ཡ་ཀརྨ་རི་ཤི་ཟེར་ནས་ཞུ་གི་རེད། བྱས་ཙང་དེ་ལྟ་བུའི་ཀརྨ་རི་ཤི་དེ་ཨ་ནི་སྤྱི་ཟླ་9་པའི་ཚེས་9་ཐོ་རེངས་ནམ་མཁའ་ལ་ཡ་ཤར་གྱི་ཡོད་དུས་དེ་གི་ཨ་ནི་བྱིན་རླབས་དབང་གིས་ཆུ་བོ་ཐམས་ཅད་བདུད་རྩི་དང་སྨན་ཆུ་ལ་ཡ་གྱུར་བྱས་ཨ་ནི་ཕན་པ་ཆེན་པོ་ཞེ་པོ་ཡོད་རེད་ཟེར་ནས་ང་ཚོ་བཤད་སྲོལ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་སྔ་མ་ནས་ད་ལྟའི་བར་ལ་ཡ་བོད་ལ་ཡ་ཨ་ནི་དགོན་སྡེ་ཁག་གི་ནང་ལ་དམིགས་བསལ་ཆབ་ཞུགས་དུས་ཆེན་ཟེར་ནས་ཉི་མ་བདུན་དུ་བཏང་སྲོལ་ཡོད་རེད། དེ་བཏང་ཡ་དེ་ཆབ་ཞུགས་ཟེར་ན་ཆུ་ལ་ཞུགས་པའི་སྐད་ཆ་རེད། ཆུ་ལ་ཞུགས་པ་ཟེར་ན་ཆུ་ལ་ཨ་ནི་ཆུ་ནང་ལ་རྒྱས་པ་དང་ཨ་ནི་ཡང་དུག་ལོག་དང་དེ་འདྲ་ཆུ་ནང་ལ་གཙང་མ་བཟོས་པ་དང་དེ་འདྲས་ལ་གོ་དགོས་རེད། བྱས་ཙང་ད་ཆབ་ཞུགས་དུས་ཆེན་དང་ཨ་ནི་ཀརྨ་རི་ཤིའི་ཕན་ཡོན་དེ་ཚན་རིག་དང་མཐུན་པ་འདུག་ཟེར་ནས་འགྲེལ་བཤད་ཅིག་སླེབས་ཀྱི་ཡོད་རེད། དེ་གང་ཡིན་ཟེར་ན། དུས་ཀྱི་དབང་དུ་བྱས་ན་ཨ་ནི་སྟོན་གྱི་དུས་ཀྱི་ཆུ་དེ་བཟང་ཞིང་དཔྱིད་ཀྱི་ཆུ་དེ་ངན་པ། དེ་འདྲ་ཡིན་དུས་སྟོན་ཆུ་བཟང་ཞིང་དཔྱིད་ཆུ་ངན་ཟེར་ནས། སྟོན་ཁའི་དུས་ཚོད་ད་ལྟ་ཀརྨ་རི་ཆི་ཤར་དུས་སྟོན་ཁ་ཆགས་ཀྱི་ཡོད་དུས་ཨ་ནི་ཆུ་རྣམས་དྭངས་ཤིང་ཨ་ནི་ཚ་གྲང་སྙོམས་པ། གང་ཞིག་ལུས་ལ་འཕྲོད་ཅིང་ཕན་ཐོགས་ཆེ་བ་སོགས་དེ་འདྲ་མང་པོ་ཅིག་ཨ་ནི་ཕན་ཡོན་མང་པོ་ཅིག་འདུག་ཟེར་ནས་བསྟན་ཡོད་རེད། ད་ག་ནང་བཞིན་སྨན་གཞུང་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཉི་མའི་འོད་ཀྱིས་གདུངས་པ་དང་། ཟླ་བའི་འོད་ཀྱིས་བསིལ་བྱས་ལ། རི་ཤི་ཤར་བས་དུག་མེད་པ། ཉིན་མཚན་གཉིས་ཀར་སྦྱང་དུ་བཏུང་། ཅེས་ནི་ཨ་ནི་རི་ཤི་ཤར་བའི་དུས་ཚོད་དེ་ལ་ཨ་ནི་ཆུ་ཐམས་ཅད་ཨ་ནི་དུག་མེད་པ་ཡག་པོ་ཞིག་ཡོད་པ་ཡིན་དུས་ཨ་ནི་ཉིན་མཚན་གཉིས་ལ་ཡང་ཨ་ནི་སྦྱང་དུ་བཏུང་གསུངས་ན་ཨ་ནི་དེ་ཆུ་ལ་རྒྱས་གཙང་སྦྲ་བྱེད་བྱས་ནས་དེ་འདྲ་བྱས་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འདུག་ཟེར་གསུངས་ཡོད་རེད། བྱས་ཙང་ད་ཀརྨ་རི་ཤི་དེ་ཨ་ནི་ལྷ་ཡི་ཨ་ནི་ནོར་བུ་ཀེ་ཏ་ཀ་ལས་གྲུབ་པ་ཞིག་ཡིན་དུས་ཨ་ནི་ཀརྨ་རི་ཤི་ཤར་བའི་དུས་ཚོད་ལ་ཡ་ནོར་བུ་ཀེ་ཏ་ཀ་གི་ཨ་ནི་འོད་ཁྱིམ་དེ་གི་འོད་དེ་ཆུ་ལ་ཕོག་བྱས་ཉི་མ་བདུན་རིང་ཤར་གྱི་ཡོད་དུས་ཉི་མ་བདུན་རིང་ལ་ཆུ་བོ་ཐམས་ཅད་ཨ་ནི་ཡན་ལག་བརྒྱད་ལྡན་དུ་འགྱུར་གྱི་རེད། ཡན་ལག་བརྒྱད་ལྡན་ཨ་ནི་དྲི་མ་མེད་པ་གཙང་བ་བསིལ་བ་ཡང་བ་ད་ཡན་ལག་བརྒྱད་ལྡན་གྱི་ཆུ་ལ་ཡ་གྱུར་གྱི་ཡོད་དུས་དེའི་སྐབས་ལ་ཨ་ནི་ཁྲུས་བྱས་ཨ་ནི་གཙང་སྦྲ་བྱས། དུག་ལོག་བཀྲུས། གཟུགས་པོ་བཀྲུས། དེ་འདྲ་བྱས་པ་ཡིན་ན་ཨ་ནི་གྲིབ་དང་འབག་བཙོག་ཐམས་ཅད་ཨ་ནི་མེད་པར་གྱུར་ཏེ་དག་པར་གྱུར་ཏེ་ཨ་ནི་ལུས་ཁམས་བདེ་ཐང་ལ་ཡང་ཕན་ཐོགས་ཞེ་དྲག་ཡོད་པ་རེད། བྱས་ཙང་ཀརྨ་རི་ཤི་ཤར་བའི་ཉིན་བདུན་འདིའི་རིང་ལ་ཡང་ཆབ་ཞུགས་དུས་ཆེན་བྱས་ནས་བོད་རིགས་སེར་སྐྱ་རྒན་གཞོན་དབྱེ་བ་མེད་པ་ཚང་མ་ལོ་ཨ་ནི་བ་དེ་གཙང་འགྲམ་ལ་ཕེབས་བྱས་ཆུ་རྒྱས་པ་དང་དུག་ལོག་འཁྲུད་པ་ལ་སོགས་གནང་ཡས་ཀྱི་ལུགས་སྲོལ་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་སྔར་ནས་ད་ལྟ་བར་དུ་འདུག་ཟེར་ནས་འགྲོ་དང་འགྲོ་མུས་ཡིན་པ་དེ་འདྲ་རེད། བྱས་ཙང་ད་དམངས་ཁྲོད་དུ་ཡང་བཤད་སྲོལ་དེ་འདྲ་ཅིག་ཡོད་རེད། དཔེར་ན། ཀརྨ་རི་ཆི་ཤར་སོང་སྨན་པའི་དགོས་པ་མི་འདུག་ཟེར་ནས། ད་ཀརྨ་རི་ཆི་ཤར་བའི་སྐབས་དེ་ལ་ཡ་ཨ་ནི་ཆུ་བོ་ཐམས་ཅད་བདུད་རྩི་སྨན་ཆུ་ལ་གྱུར་དུས་ཨ་ནི་མི་ཐམས་ཅད་ཆུ་རྒྱས་གཙང་སྦྲ་བྱེད་དུས་ཨ་ནི་བདུད་རྩི་སྨན་གྱི་གཟུགས་པོ་འཕྲོད་བསྟེན་ཡག་པོ་བྱུང་བྱས་ཨ་ནི་སྨན་པ་བསྟེན་དགོས་མི་འདུག་ཞུ་ཡས་ཀྱི་ཨ་ནི་དོན་དག་དེ་རེད་ཤག་ཀརྨ་རི་ཆི་ཤར་སོང་སྨན་པའི་དགོས་པ་མི་འདུག། ཨོ་དེ་འདྲ་ཨ་ནི་འདུག་ཟེར་ནས་བཤད་སྲོལ་ཡོད་རེད། བྱས་ཙང་ཨ་ནི་དེ་སྔ་ཡིན་ན་སྐར་མ་རིལ་ཆེན་ཤར་བའི་དུས་ཚོད་དེ་ལ་ཡ་ཨ་ནི་བོད་གཞུང་གི་ཨ་ནི་གཞུང་ཞབས་སེར་སྐྱ་ཁོངས་སུ་གཏོགས་པ་ཐམས་ཅད་ནོར་གླིང་གཟིམ་ཆུང་རྡོ་ཕུག་དང་ད་ག་ནང་བཞིན་གྱི་བཀའ་ཤག་ཡིག་ཚང་རྩེ་ཕྱག་མཛོད་ཁང་ལ་སོགས་ཨ་ནི་གཞུང་ཞབས་སེར་སྐྱ་ཡོངས་རྫོགས་ཨ་ནི་ཆབ་ཞུགས་དུས་ཆེན་ཟེར་ནས་ཨ་ནི་ཉིན་མང་པོ་བཏང་སྲོལ་འདུག་ཟེར་ནས་ཡོད་པ་དང་སྦྲགས། ཨ་ནི་ཉིན་མཐའ་མ་དེ་ལ་ཡ་ཨ་ནི་ཕོ་བྲང་གི་སྡིངས་ཆའི་སྟེང་དུ་བསང་གི་དུད་སྤྲིན་བར་སྣང་ཁེངས་པ་བཏང་གནང་བྱས། ཨ་ནི་བསང་གསོལ་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཟེར་བསང་གསོལ་ལྷ་རྒྱལ་འཐེན་བྱས་ཨ་ནི་འདུག་ཟེར་ནས་གྲོལ་གནང་གི་འདུག་ད་ག་ནང་བཞིན་དམངས་ཁྲོད་ལ་ཆ་བཞག་པ་ན་ཨ་ནི་མི་མང་མང་པོ་ཅིག་ཨ་ནི་འདུག་ཟེར་ནས་གཙང་འགྲམ་ལ་ཕེབས། གུར་དང་ཕྱྭ་གཡབ་དེ་འདྲ་ཕུལ། ཨ་ནི་ཇ་ཆང་ཟས་རིགས་སྣ་ཚོགས་ལ་རོལ་བྱས་ཨ་ནི་དགའ་དགའ་སྤྲོ་སྤྲོ་གནང་བ་དང་། ཨ་ནི་ཆུ་རྐྱལ་བ། གླིང་ག་གཏོང་བ། ཨ་ནི་མལ་ཆས་དང་གྱོན་ཆས་འཁྲུད་པ་ལ་སོགས་གནང་ཚེ་ཨ་ནི་ཆབ་ཞུགས་དུས་ཆེན་སྐར་མ་རིལ་ཆེན་དུས་ཚོད་དེ་ལ་ཡ་ཨ་ནི་མི་སྨོན་རང་སྐྱིད་ཀྱི་ཨ་ནི་དགའ་དགའ་སྤྲོ་སྤྲོ་ཅན་གཏོང་སྲོལ་ཡོད་པ་དེ། བོད་མི་རིགས་ཀྱི་སྤྱི་ཚོགས་འཚོ་བའི་ནང་མི་རིགས་རང་གི་དམིགས་བསལ་ཁྱད་ཆོས་ལྡན་པའི་གོམས་གཤིས་བཟང་པོ་ཞིག་ཆགས་ཡོད་པ་དེ་ནི་ད་ལྟའི་བར་དུ་ཨ་ནི་འཇགས་མ་ཡལ་བར་རྒྱུན་འཛིན་བྱས་འདུག་ཕྱིན་གནང་དང་གནང་སྲོལ་ཡོད་པ་ང་ཚོས་མཐོང་སྲོལ་ཡོད་པ་དེ་འདྲ་རེད། དེ་ལ་ཡ་ཨ་ནི་སྐར་མ་རིལ་ཆེན་ཆབ་ཞུགས་དུས་ཆེན་ཟེར་འདུག་ཕྱིན་ཞུ་གི་ཡོད་རེད། སྐར་མ་རིལ་ཆེན་ཆབ་ཞུགས་དུས་ཆེན་གྱི་ངོ་སྤྲོད་འདུག་བྱས་ནས་རྫོགས་སོང་། རྣམ་པ་ལྷན་རྒྱས་ལ་འདོན་ཐེངས་རྗེས་མ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་འདེགས་པའི་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་། སེང་གེ་མེ་ལྷའི་པ་དགྲ་ཆོས།